ད་དེ་འོག་ལ་ག་རེ་འདུག་ཟེར་ན། ང་ཚོས་ཕན་ཚུན་གཅིག་གཅིག་ལ་གདོང་དང་གདོང་བསྟན་ནས་སྐད་ཆ་བཤད་སྟངས་ཀྱི་རིམ་པ་རེད་ར། ང་ཚོ་དབྱིན་སྐད་ནང་བི་ཌི་ཡོ་ཆེ་ཊི་ཟེར། ད་དེ་འདྲ་གི་སྐོར་ཟེར་རེད་ར། ད་དང་པོ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་མཉེན་ཆས་ཟིག་ནང་འཇུག་བྱེད་དགོས་རེད་ར། ད་དེ་འདི་གང་འགྲོ་དགོས་རེད། འདི་སོ་སོ་གི་པར་ཡོད་རྒྱུ་འདི་སྒང་ལ་ཅིག་ནེམ། ཨ་ནི་འདི་མཐའ་མ་Add Voice and Video Chat ཟེར། ད་འདི་སྒང་ལ་ཅིག་ནེམ་དེ་ར། འོ་འདིར་ད་Install Voice and Video Chat ཟེར། འདི་སྒང་ལ་ཅིག་ནེམ་དེ་ར། འོ་འདིར་ཚར་སོང་ར། ད་འདི་Close ཟེར། འདི་སྒང་ལ་ཅིག་ནེམ་ནས་ར། འོ་འདི་ད་འདི་འདྲའི་འདྲ་བོ་དྲ་ངོས་སུ་སླེབས་ཡོང་གི་འདུག་ར། ད་འདི་འདྲ་བོ་ཡིན་ན་འདི་རེད། གཙོ་བོ་ག་རེ་བྱེད་ས་རེད་ཟེར་ན། ད་གཟུགས་ཤར་ས་དང་ཨ་ནི་སྐད་ཆ་བཤད་ས། ཨ་ནི་སྒྲ་སྒམ་ཚང་མ་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་ལྟ་ས་རེད་ར། ད་དཔེར་བཞག་ན་འདི་རེད། དང་པོ་འདི་འདྲ་བོ་ཡིན་ན་གཟུགས་ཤར་ས་རེད། ད་ང་རང་འདྲ་བོ་ཡིན་ན་འདི་འཁྲིས་ལ་གཟུགས་ཤར་བསྡད་འདུག་ར། ད་གཉིས་པ་འདྲ་བོ་ཡིན་ན་འདི་སྐད་ཆ་བཤད་ས་རེད་ར། ཨ་ནི་སྐད་ཆ་བཤད་དུས་ཙམ་པ་ལ་འདི་ནང་ལ་འགུལ་སྐྱོད་རྒྱབ་གི་ཡོད་ན། ཨ་ནི་སྐད་ཆ་བཤད་ས་དེ་ཏག་ཏག་ཡོད་པའི་རྟགས་རེད་ར། ཨ་ནི་མཐའ་མ་དེ་སྒྲ་སྒམ་རེད་ར། སྒྲ་སྒམ་དེ་ག་འདྲའི་བརྟག་དཔྱད་བྱས་ན་འགྲིག་གོ་རེད། ད་དཔེར་བཞག་ན་འདི་Play Test Sound ཟེར། ད་འདི་སྒང་ལ་ཅིག་ནེམ་ན་ར། འོ་འདི་ད་སྒྲ་སྒམ་ཏག་ཏག་ལས་གི་འདུག་ར། ད་ང་འདྲ་བོ་ཡིན་ན་ཨ་ནི་འདི་ཚོ་གསུམ་ཆ་ཏག་ཏག་ལས་གི་འདུག་ར། གལ་སྲིད་ལས་གི་མེད་ན་ད་འདི་མར་འོག་ལ་ཡོང་། འདི་དང་པོ་འདི་འདྲ་བོ་ནི་ཁེ་མེ་ར་རེད་ར། བརྙན་མིག་ཨ་ནི་གཟུགས་ཤར་ས། ད་འདི་ནང་ལོགས་ནས་ཨ་ནི་སོ་སོའི་གཞན་པ་དེ་འདྲ་འདེམས་ན་འགྲིག་གོ་རེད་ར། ཨ་ནི་གཉིས་པ་འདི་འདི་ན་མའི་ཀྲོ་ཕོན་རེད་ར། ད་འདི་འདྲ་བོ་ཡིན་ན་ང་ཚོས་སྐད་ཆ་བཤད་ས་རེད། ད་འདི་ནང་ལོགས་ནས་ཨ་ནི་སོ་སོའི་གཞན་པ་དེ་འདྲ་འདེམས་ན་ཡོད་ན་འདེམས་ན་འགྲིག་གོ་རེད་ར། ཨ་ནི་མཐའ་མ་འདི་འདྲ་བོ་ཡིན་ན་སི་པི་ཀར་འདི་རེད། ཨ་ནི་སྒྲ་སྒམ་རེད་ར། ད་འདི་ནང་ལོགས་ནས་ཨ་ནི་སོ་སོའི་གཞན་པ་དེ་འདྲ་འདེམས་ན་འགྲིག་གོ་རེད་ར། འོ་ད་དེ་འདྲ་འདྲ་བོ། ཨ་ནི་ད་ཏག་ཏག་ཆགས་སོང་ན་ཨ་ནི་འདི་ཉར་ཚགས་བྱས་ཟེར། Save Changes ཟེར། ད་འདི་སྒང་ལ་ཅིག་ནེམ་ན་འགྲིག་གོ་རེད་ར། འོ་འདིར་ད་འགྲིག་ཚར་རེད་ར། ད་དེ་འོག་ནས་འདི་རེད་ར། དྲ་གྲོགས་སུ་མཉམ་དུ་ཨ་ནི་སྐད་ཆ་བཤད་འདོད་ཀྱི་ཡོད་ནའང་དེ་གི་ཨ་ནི་གློག་འཕྲིན་ཁ་བྱང་འདི་ནང་ལ་བྲིས་དགོས་གོ་རེད་ར། ད་དཔེར་བཞག་ན་འདི་འདྲའི་འདྲ་བོ། ཨ་ནི་འདི་ནང་ལ་གློག་འཕྲིན་ཁ་བྱང་བྲིས་ཚར་སོང་ན་ར། ཨ་ནི་Invite to Chat ཟེར། ད་ཨ་ནི་སྐད་ཆ་བཤད་ས་འདི་ནང་ལ་གདན་འདྲེན་བྱེད་ཟེར་འདྲ་བོ་ཟེར། འོ་འདི་སྒང་ལ་ཅིག་ནེམ་པ་ཡིན་ན་ར། འོ་འདི་སླེབས་སོང་ར། ད་དྲ་གྲོགས་འདི་འདྲ་བོ་ཟེར་ར། ཨ་ནི་ཕན་ཚུན་གཅིག་གཅིག་ལ་གདོང་བསྟན་ནས་སྐད་ཆ་བཤད་ཡ་གི་གྲ་སྒྲིག་ཨང་གསར་ཡིན་ན་ར། ཨ་ནི་འདི་འཁྲིས་ལ་ལྗང་ཁུ་རྡོག་རྡོག་ད་འདི་སྒང་ལ་ཡོད་རྒྱུ་འདི་འདྲའི་འདྲ་བོ་ཟིག་ཤར་ཡོང་གི་རེད་ར། ཨ་ནི་དེའི་སྒང་ལ་ཅིག་ནེམ་པ་ཡིན་ན་ཨ་ནི་ང་ཚོ་ཕན་ཚུན་གཅིག་གཅིག་ལ་གདོང་བསྟན་ནས་སྐད་ཆ་བཤད་ཐུབ་ཀྱི་རེད་ར། འོ་ད་དེ་འདྲའི་འདྲ་བོ་ཟེར། ཕན་ཚུན་གཅིག་གཅིག་ལ་གདོང་བསྟན་ནས་སྐད་ཆ་བཤད་སྟངས་ཀྱི་རིམ་པ་འདྲ་བོ།